ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་སྐད་འགག་བསྡད་ཤག་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་འོང་ང་ཚོ་ཆུ་ཐང་ལ་འཁྱམ་འཁྱམ་འགྲོ། ཡར་འགྲོ་མར་འགྲོ་ཡག་པོ་དཔེ་འཁྱམ་ཡིན་ར། དགོང་དག་ཚེ་ནང་ལོགས་སླེབས་དུས་ཆུ་ཚོད་2་པ་དེ་ཟིན་ཤག་2་པ་3་པ་དེ་བྱས་ཤིག་ནས་ནང་ལ་སླེབས་པ་ང་ཚོ། ཨ་ནི་ད་རིང་དཔེ་ཐང་ཆད་དེ་སྐྱོ་འགྲོ། ཨ་ནི་གཉིད་ཡག་པོ་མ་རག་སྐྱོ་འགྲོ་ཅིག་ཆགས་བསྡད་ཤག་ར། ཡིན་ན་ཡང་ང་ཚོ་ཉི་མ་གཉིས་མ་ཞིག་མིན་ད་འཁྱམ་འཁྱམ་འགྲོ། ཡར་མར་འགྲོ། སྐད་ཚང་མ་འགག་བསྡད་ཤག་དགོང་དག་ཡར་མར་འགྲོ་འཁྱམ་འཁྱམ་འགྲོ་བྱས་ཡིན་པ། ཨ་ནི་ད་རིང་ང་ཚོ་ཡ། ད་རིང་ག་བརྙན་ཐུང་ནང་ང་བྱས། ཅོ་ཅོ་བྱས་སྒྲོལ་མ་ང་ཚོ་གསུམ་མ་ཞིག་མེད་ར། ནུ་བོ་ཞོགས་པ་ནས་ལས་ཀ་འགྲོ་སོང་། ཁོ་གུང་སེང་རག་མ་སོང་ཡ། ཧོས་ད། ཨ་ནི་ད། སྒྲོལ་མ་ང་གཉིས་ཁ་ཆེ་དེ་རེད། སྒྲོལ་མ་ང་གཉིས་ལམ་ཁ་དཀྱིལ་མ་ལ་དེ། ས་ཁྲ་ལམ་ཁ་དཀྱིལ་མ་ལ་ནི་ད་རྐུབ་བཀྱག་ཅིག་ག་དེ་ཟ་དེ་ཡ་ཁ་ལ། ཨ་ན་ཁ་ཆེ་ན་ཅོ་ཅོ་ནང་ལོགས་ལ་ལག་པ་ལ་རི་མོ་བྲིས་དོ་ངས་ཁྱོད་ཚོ་སྟོན་གོ་ཨ། ཅོ་ཅོ་དེ་ནང་ལོགས་ཡོད་རེད། ང་ཚོ་ཕོ་གསར་རྫིག་པོ་དེ་ག་ཚོད་དེ་ད། རི་མོ་སྟོན་གོ་ར། དེ་འདྲའི་འགྲོ་ཅིག་ད་ད་ལོ་ཚ་ཡི་ཐུར། སྐར་མ་10་ཡོད། སྐར་མ་10། སྐར་མ་10་ལྷག་ལ་ཟེར་ད་འདོག་མ་རེད། སྐར་མ་10་བྷི་རེག། སྐར་མ་10་བྷི་རེག། ད་ལྟ་སྐར་མ་10་དུས་ཚོད་བར་གསེང་ར་ད་ཁོ། ག་ཚོད་ཚར་ཡོད་དོ། ཨོ་ཚར་འདུག་པས། ཐེངས་མ་དང་པོ་རེད་ར། ད་ཧང་སང་ད་ཚར་འདུག་ཨོ་ཚར་འདུག་ཡ། རུ་ཁོང་ལ་ཁྱེར་ར། ཚར་འདུག་རུ་ཁོང་ལ་ཁྱེར་ད། ཨོ། དངོས་གནས་རྒྱགས་པ་ཡ་ཁབ་ཟུག་མ་ཟུག་འགྲོ་ཕྱིར་ད། ཚོ་ཨ་འདྲེ་ད་ཅིག་ལ་ད་ཐེངས་མ་དང་པོ་རྒྱག་གོ་ར། སྔོན་མ་ནས་རྒྱག་ཡིན་ལ་ར་ཡང་ཁྱོད་ར་སོ་སོ་དམིགས་ཡུལ་ཅིག་གྲུབ་ར། ཅི་ཅི་དེ་ལས་ས་ནོར་མི་འདུག་དེ་ལྟ་ཤོག་ད། ལྟ་ཤོག་ད། Cheers. ཡ། དེ་ཕག་པ་རྐྱང་རྐྱང་རེད་ཁྱོད་ལས་ས་ནོར་མི་འདུག་ཕག་པ་རྐྱང་རྐྱང་རེད་ལས་ས་ནོར་མི་འདུག་ངན་པ་ཁྲིད་འདུག་ད་ད། ད་ད་ལ་ཅོ་ཅོ་ཁོ་རང་གཉིས་ཁ་ལག་ཟ་དེ་རེད། རི་མོ་བྲིས་མཁན་དང་རི་མོ་བྲིས་ས་གཉིས་ཁ་ལག་ཟ་དེ་རེད། ད་ཚ། ཆུ་ཚོད་མང་དག་3་ཙམ་ཞིག་འགོར་རེད་ཟེར་ཡ། ཆུ་ཚོད་4་སྐོར་སོང་། 4་སྐོར་ཟེར། གཉིད་སྐོར་ཤོར་འགྲོ་བྱས་ཏེ་ཤི་ཅོ་ཅོ། ཨོ་ད་ང་ཚོ་ད་ལྟ་ཊེ་ཊུ་རྒྱག་ཚར་ཡིན། ལས། ཊེ་ཊུ་རྒྱག་ཚར་ཡ་ནི་ཊེ་ཊུ་རྒྱག་ཚར་ཡི་རྗེས་ལ་ཞག་རྩི་འགྲོ་ཅིག་བྱུག་དགོས་རེད་ཟེར་ར་དམིགས་བསལ་ཅིག་འོ་དེ་ཉོ་ག་འགྲོ་དེ་ཡོད། ཨ་ན་ད་ཊེ་ཊུ་གར་རྒྱག་ཡོད་མེད་དེ། ང་ཚོ་ཆུ་ཚོད་2་རྗེས་ནས་ནི་འགྱིག་ཤོག་དེ་ཕུད་འོ་དུ་ར་འོ་དེ་དུས་སྐབས་སུ་སྟོན་གོ། རེད་མ་རེད། རེད་རེད་རེད། ཤོག་ཤོག་ཤོག། ང་ཚོ་ཡང་ད་ལྟ་ལྟར་གདོང་ཞེ་དྲག་ཚིག་མེད་སྐྱོ་རུ་ཞིག་འདུག་ད། ང་ཚོ་གདོང་ཞེ་དྲག་དཔེ་ཚིག་ཡོད་ང་ཚོ་གདོང་ད། གཞན་པ་ཁྱེད་ཚོས་ང་ཚོ་ཚོགས་དང་འགྲོ་ལ་ནང་རིང་ནང་རིང་ཆགས་འདོད་རེད། Yes. ད་ང་ཚོ་སྨན་ཉོ་ག་འགྲོ་སྨན་རག་མ་སོང་དེ་གཉིད་ཤོར་འགྲོ་བྱེད་དེ་མི་ཁ་ཤས། དེ་མི་ཁ་ཤས། ང་ཚོ་དེ་ལ་རེ་སི་ཊི་འགྲོ་བྱེད་དེ་དེ་ཡོད་ད་ད་རེས་སྨན་ཉོ་རག་མ་སོང་ར། ཚོང་ཁང་གཅིག་མ་ཤི་ཚང་མ་སྒོ་ཚ་སྒོ་རྒྱག་ཚར་ཚོང་ཁང་གཅིག་དེ་ནང་ལོགས་ལ་རྫོགས་ཚར་ཤག་མི་འདུག་ད་ང་ཚོ་ས་ཆ་སྙིང་རྗེ་བོ་ཞིག་ལ་སྡོད་དོ། ང་ཚང་མ་ཐང་ཆད་ཆུ་ཚོད་མཚན་ཆུ་ཚོད་2་པ་དེ་རེད། མཚན་ཆུ་ཚོད་2་པ་དེ་རེད། ད་ང་ཚོ་དེ་དེ་ད་ཆུ་ཆུ་བ་ཞིག་དེ་སྟོན་ངོ་ར་རང་ཚོ་ལ། ད་སྟོན་ད། རི་མོ་མཐའ་མ་དེ་ག་འདྲ་རུ་ཆགས་ཤག་ཡང་ཡག་པོ་བྲིས་ཤག་ར། ཤོ་ར་ན་སེ། ནོ་སི་ལ་ནན་རུ་ཤེས་ཤེས་ཏིས་ཚ་ཉིན་རུ་ཤེས་ཤེས། ཚ་ས། ཏིས་ཚ་སི་ནན་རི་ཧང་སོ་དུ་ཚ། གལ་སྲིད་གསར་པ་བྲིས་ཉིན་ཡིན་ན། གསར་པ་བྲིས་ཉིན་ལ་ང་ཁྱེད་རུ་ལ་ཡ་མེད་ཡ་འདྲ་ཁྱེད་རུ་མི་ཚེ་ཤིང་མེད་ཡ། ལག་པ་ག་ཚིག་ཁ་ཆེར། To infinity and beyond. ད་འོ་དེ། ཧྥང་སེ་རེད་ག་རེ། པུ་ཏི་སེ། པུ་ཏི་སེ། པུ་ཏི་སེ་ལབ་ན། པུ་ཏི་སེ་ལབ་ན། སྤུན་ཀྱག་ཆུང་། དེ་རི་མོ་དེ་སུ་ག་ལ་རེད། ད་འདི་ལ་ཡ་མ་འདི་སེམས་ཁྲལ་འདི་ཡོད། ངས་འགྲེལ་བཤད་རྒྱག་པ། རྒྱག་ད། འདི་ཤི་ད། ཁོ་རང་ཡིན་པའི་སྐད་ཆ་རེད། འདི་དེ་ཨ་ནི་ཁོ་རང་སྤུན་ཀྱག་ཆུང་བ་ཁྱོད་རང་རང་ར། ད་གིན་ཅོ་ཅོ་ཚ་བོ་པེ་ལ་སྐྱེ་ཡ་དེ་ཆུང་བ་དེ་ཡ། དེ་རྒན་པ་ཤི་ད་དེ་ད་འགྲིག་ད་བུ་རང་རེད་ད། ཆུང་ཆུང་ནོ་བུ་འགྲོ་ཤོག་ཨ་ནི་ཁྱེད། ཆུང་ཆུང་དེ་ཡ་ང་རེད་ལ་ས་འདི་བུ་རེད་ཤ་ལེ་མ་ཁྱོད་ཆུང་ཆུང་བུ་འགྲོ་ཡོད་ལ། ད་དང་ས་བུ་རུ་གཏོང་གི་ཡོད་ད་རེད། དེ་དེ་ཡང་ཁྱོད་རང་གཉིས་ཡ་གཅིག་ཡ། ལྷ་ས་རང་པར་རྒྱག་རྒྱུ་ཞིག་དང་། མོ་འདི་སྟོན་ད་ཧ་གོ་ས་རེད། བུ་བུ་རྒྱ། དེ་གཅིག་ནི་ཟ་བྲེལ་ལ་རེད་ཤི། འཇམ་དེ་རེད་ཟ་དེ་ཤི། གཉིས་ཀྱི་ཁོ་གྲོགས་ཡོད་ཏོ་ཅིང་། ང་ཚོ་ཁ་ལག་ཟ་ཁོ་ཁ་ལག་ཟ་ར་མ་རེད་ཨ་ཨང་པེག་བྱེད་ཁེ་ལེན་པ། ཁོ་ད་ལྟ་ཟ་དེ་རེད་ད་མཚན་ཆུ་ཚོད་2་པ་དེར། ད་ད་རིང་དེ་འདྲའི་ལྷོད་ལྷོད་བྱེད་དེ་ན་མ་སང་ཉིན་ཡང་འགྲོ་ཡ་རེད་ང་ཚོ་ཨ་ཅག་ལགས་དང་ཅོ་ལགས། Back to Paris རེད། པེ་རིས་ལ་རང་རྒྱལ་ལོག་འགྲོ་ཡ་རེད། སྐྱིད་པོ་བྱུང་ཟེར་ནས་ཁྱེད་ཚོས་ང་ཚོ་ཆུ་རྒྱག་ག་འགྲོ་ཡ་བྱས། ད་རིང་ད་དམིགས་བསལ་འགྲོ་ཡ་མ་ར་ཡ་མ་འགྲོ་ཅོ་ཅོ་ལག་པ་རི་མོ་དེ་བྲིས་ཚར་ར། ནས་སའི་ཀལ་བྱ་རྒྱུ་དེ་དང་། ནས་ལྕགས་རྟ་དང་ད་སའི་ཀལ་ཞོན་འགྲོ་རེད་ཡ། དེ་ལུང་པ་ལ། རྐུབ་སྟེགས་ལེ་ལེ་བ་རེད་ལེ་ལེན་ཟེར་བ་ང་ཚོ་སའི་ཀལ་ལེན་ཟེར་ཡོད་རེད་ཞུ་ན་ཕི། རྐང་པ་དེ་ག་འདྲ་ཞིག་གང་། འདི་ད་མ་ལ་སྐྱེ་རྐང་པ་ག་འདྲ་ཡོད་འགྲོ། ང་མ་ཕ་ད་མ་གི་ལ་ག་འདྲའི་མདུན་ཡ་བྱས་ས་ང་ལ། འོ་དེ་བྱས་མ་ལ་ས་ཡིན། འོ་དེ་བྱས་ན་ཕི་འགྲོ་ད་ང་ཧ་བྱེད་དགོས་མ་རེད། མ་གཞི་ས་ཡོད་དེ་བ་དེ་བ་ལྕགས་རྟ་དེ་སྣུམ་མེད་དུ་ཡོད་འདི་ས་ཡིན། གཞན་པ། ང་ཚོ་འདྲ་ཡ་རྫ་ཡི་ར། རྐང་པ་ཞིག་འདྲ་ཡ་བྱས་ར་ནི་རྒྱུག་འགྲོ་རེད་ས། ད་མ་ང་ལབ་ར། ཨིན་ཅི་པ་ལས། འདི་རང་ལབ་སོང་། ཚ་བོ་འགྲོ་ད། དེ་རིང་གང་ཞིག་ཕིག་འགྲོ་ཚང་མ། སྒྲོལ་མ་སྒྲོལ་མ་ཞི་ཅི་བཞག་སོང་ར། འདི་ཁ་ཡག་པོ་ཐོག་སེ། ཡ་མ་ནི་ཀྱ་འགྲོ་ཕིག་མ་ས། དེ་མ་ན་མ་རིན་ཅི་པ་ཕིག་སེ་ད་ཧ་མི་ད། འདི་རེད་འདི་རེད། ཡག་པོ་བཏང་གི་འདུག་ད། འདི་ལུང་པ་ལྕགས་རྟ་བཏང་ན་སྐྱིད་པོ་འདུག་ར། ལག་པ་ཡག་པོ་ད་སུ་ཚང་མ་ཁོ་རང་ཁོ་རང་། ལྕགས་རྟ་རང་འགྲོ་ས། ཉེན་ཁ་ཞེ་དྲག་ཡོད་མ་རེད་ད་ལྕགས་རྟ་བཏང་ན་སོ་སོ། ལམ་ཁ་གློག་དེ་ཚོ་ཅིག་སྒྲིག་འཛུགས་ཏག་ཏག་འཁྱེར་སོང་ན་ར། ཡང་ཊ་ཕིག་ན་ཧ་མ་གོ་ན་ཞིག་འདུག་ད། འདི་རེད་ད་ལམ་ཁ་ཧ་མ། ལམ་ཁ་འདི་སུ་ལས་ས་ཞིག་འདི་ད། དགོང་དག་ར་འོ་དེ་རེད་ར་ཉི་མའི་ཁོ་ཡིན་ན་ཁོ་ཚོ་ཨེ་འདྲ་མ། ང་ལ་འདྲ་ལ་སི་ཡ་ཡ། ད་མིན་ས་ཨེ་འདྲ་ལམ་ཁ་ཞིག་ད་དེ་ཡན་ད་མིག་བཏང་གོ་ད། རེད་ཨ། འོ་དེ་ང་ཧ་མ་ས། ཁྲ་ཁྲ་འགྲོ་དེ་ལ་འབའ་དེ་རེད་ཁྲ་ཁྲ་ག་ལས་སོང་ད། འོ་དེ་ང་ཧ་གོ་མ་ས། ང་སྐྱིད་པའི་ནང་ཟེར། སྐད་ཅིག་ག་སྨུག་ཤི་སྟེ། ཀ་ལར་དོན་དག་ཀ་ལར་པག་ཏོ་ལ་ན། ཨ་ལ། ཧྥོན་སེ་མ་ཤེས་ན་ཚུ་རྩེ་ག་ཤ་ས་མེར་ཤི་པག་ཏོ་ལ། ཨོ་དེ་འདྲ་རེད་ད་ང་ཚོ། ན་དེ་ཡ་ཞིག་མི་དེ་ཚོ་ཡང་དེ་འདུག་ར། ཧ་རྒྱུ་རིན་པོ་ཆེ་ར་རྫིག་པོ་འདུག་ད། དེ་ལུང་པ་ད་བུ་བུ་མོ་ཚང་མ་སྙིང་རྗེ་བོ་ཆེ་གཟུགས་པོ་ཡོད་རིང་པོ་རེད་ད། ཨ་ན་རྫིག་པོ་འདུག་འཁྲུག་ཆ་དོད་པོ་འདུག་ནས། ཡོད་འཁྲུག་པོ་ད། ཆུ་ཚོད་3་པ་ཡིན་ན་བས་དེ་ཆུ་ཚོད། ཆུ་ཚོད་3་པ་ཡིན་ན་སའི་ཁང་ལ་ཡ་ང་ཚོ་ཨོ་ཕིས་བེག་ཁྱེར་ནས་འགྲོ་གི་འདུག་ག་འགྲོ་བར་ད། འོ་དེ་ལས་ང་དེ་འདྲ་གོ་སོང་བུ་མོ་དེ་འདྲས་ནས་ཡ་ཨོ་ཕིས་ལས་ཁུངས་དོག་ལོ་རུ་གོས་ར་ལྕགས་རྟ་དང་ཆུ་ཚོད་3་པ་དེ་ཡ་མ་འགྲོ། མཚན་ལ་ཉལ་ཡ་མ་ཞོགས་ཀས་ལངས་ཡ་མ། དེ་རེད་ཤག་ཆུ་ཚོད་10་པ་11་12་ཕྱི་ལོགས་འགྲོ་ན་མི་ཞེ་དྲག་མི་འདུག་དགོང་དག་ཆུ་ཚོད་3་པ་ཞོགས་ནས་མི་ཡོད་པར་ད། ད་ཉི་མ་ལ་སྤྲོ་དེར་ནང་དེ་མི་ཁྱོད། གུང་སེང་ཡོད་མགྱོགས་པོ་ཚོ་ས་རེད་གུང་སེང་། འོ་ད་ང་ཚོ་ཉི་མ་མཐའ་མ་དེ་ཞོགས་ཇ་ཕྱི་ལོགས་ལ་དཔེ་ཡག་པོ་ཞིག་རག་སོང་། མཛེས་མ་དང་མཛེས་པོ་ད་ད་རིང་འགྲོ། ང་ཚོ་གདོང་ཚང་མ་ག་རུ་ཚིག་འདུག་ད། འཕྲོད་བསྟེན་རེད། ཨོ་ད་ཁོ་རང་གཉིས་ཆ་འགྲོ་ཚར་སོང་། སྒྲོལ་མ་དང་ཅོ་ཅོ་གཉིས་ཆ་འགྲོ་ཚར་སོང་ར། ད་ང་ལག་པ་དང་ཚོ་ཡོད་ཤི་ན་ཚོ་ཚིག་བཤད་གི། གཏོང་ཐེ་རུ་ཆགས་ཀྱི་ད། ཁྱེད་ཚོ་ནི་ཡར་མ་མཉམ་དུ་རྒྱུག་ཡར་མ་འཁྱམ་འཁྱམ་འགྲོ་བྱེད་ར། ད་ཡང་འགྲོ་ར་གཏོང་ཐེ་རུ་ཆགས་ཡ་ཆགས། ཨ་ནི་གནམ་གཤིས་ཡོད་ས་འདུག་ད་ལྟ་དེ་ལ་ཡ་སི་ཊེ་ཤན་ད་རང་ལ་ཡ། ཨ་ནི་རླུང་བུ་སྐྱུར་འགྲོ་རྒྱག་འདུག་ད་ང་ཡི་ད་བསྡད་འདུག་ད། ཨ་འགྲོ་བ། ཡ་ཡ་ཨ་ནི་འདུག་སེ་ཅོ་ཅོ་ཁོ་རང་ཡི་ཚུར་སླེབས་ང་ཚོ་ཉི་མ་གཉིས་བསྡད་རེད་ར། ཉི་མ་གཉིས་དེ་དཔེ་སྐྱིད་པོ་བྱུང་སོང་། ཨ་དེ་གི་མ་ཨི་མོ་ཤི་ནལ་ལ་ར་དེ་འདྲ་མང་པོ་ཆགས་སོང་ད་ཏག་ཏག་དེ་འདྲ་རུ་བྱས་ཨ་ཚར་སོང་གུང་སེང་། ཨ་སང་ཉིན་ང་སང་ཉིན་གུང་སེང་ཁོ་ལས་ཀ་ཡོད། ཨ་ན་ང་ད་ལྟ་ནས་ལས་ཀ་ཡོད། ཁོ་ད་རིང་ནས་ལས་ཀ་ཡོད། ཁོ་གུང་སེང་རག་མ་སོང་ཨ། ཁོ་ཉི་མ་གཅིག་མ་གཅིག་གུང་སེང་རག་མ་སོང་དེ། ཨ་ནི་ན་ཡིན་ག་ནི་ལས་ཀ་ཡོད་རེད། གུང་སེང་རྫོགས་རེད། ཚང་མ་ལ་པཱ་པཱའི་པཱ་པཱའི། ང་གཉིས་དེ་ནི་མ་ཇེ་ལོ་འགྲོ་ནང་ལ། ཁོ་ལས་ཀ་འགྲོ་ར།